ཨ་ནི་འདིའི་རྗེས་ལ་ཁྱོད་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་རེད་བ། ཨ་ནི་འདིའི་རྗེས་ལ་ཕྲུ་གུ་ཚང་མ་མཉམ་དུ་ཀློག་ཡ་ཡིན་ད། ལགས་སོ། པཱ་ལགས། ཡ། ཨ་ནི་སྒྲུང་ཐུང་ལ་ལྟོས། སྒྲུང་ཐུང་ཐུང་ལ་གོ་ར། སྒྲུང་ཐུང་། ཡ། ཨ་ནི་དང་པོ་ངས་འདི་ཚང་མ་ཀློག་ར། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ལགས་སོ། ལགས་སོ། ཨོ་ཡ། ཨ་ནི་སྒྲུང་ཐུང་། སྒྲུང་ཐུང་། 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 ང་རླུང་རྟ་རྒྱུག་འདུག་ང་རླུང་རྟ་རྒྱུག་འདུག་ང་རླུང་རྟ་རྒྱུག་འདུག་ང་རླུང་རྟ། ང་རླུང་རྟ། ང་རླུང་རྟ་རྒྱུག་འདུག་རྒྱུག་འདུག་རྒྱུག་འདུག་ཨོ་ཡ། རྒྱུག་འདུག་གཉིད་སད་པ། གཉིད་སད་པ། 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 ཁྱོད་ཚོ་གཉིས་མ་ཀློག་པར་ཚར་གཅིག་ཀློག་ནས་མཚམས་བཞག་ག་གཉིས་གསུམ་ཀློག་དུས་འདི་ཕྲུ་གུ་གཞན་པ་ལ་འདི་བྱེད་ཀྱི་འདུག་ཨ། ཌིས་ཊརབ་ཆགས་ཀྱི་འདུག་ཨ། སོ་སོ་གཅིག་ཀློག་ཨ་ནི་མཚམས་བཞག་ག་གཉིད་སད་པ། གཉིད་སད་པ། གཉིད་སད་པ། སྣང་བ་འཆར་བ། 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 མེ་མདའ་བརྒྱབ་པ། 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 དེར་ཕྲུ་གུ་གཅིག་ཡར་སླེབས་འདུག་མར་འགྲོ་འདུག་སུ་རེད་དེ་ཕྲུ་གུ་དེ། ཉ་ཉ། མེ་མདའ་བརྒྱབ་པ། མེ་མདའ་བརྒྱབ་པ། ཉལ་ནས་བསྡད་པ། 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 རྐང་ས་ནས་བཞག་པ། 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 ཨི་ཁུང་ཕིགས་པ། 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 རླུང་རྟ་རྒྱུག་པ། རླུང་རྟ་རྒྱུག་པ། སྐད་བཏང་བ། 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 ཡ། དེ་ནས་ད་ང་སྒྲུང་འདི་འགོ་བཙུགས་ཀྱི་ན། འདི་ག་རེ་རེད་ལབ་ན། ང་ལ་ངའི་ཚིག་འདི་དེ་ཚོ་འགྲེལ་བཤད་རྒྱག་པ་རེད་བ། གཉིད་སད་པ་ལབ་དུས་དགོང་དག་མར་ཉལ། ཨ་ནི་ཞོགས་ཀས་ཡར་ལངས། གཉིད་སད་པ། ཡང་མིན་ན་གཉིད་ཁུག་བསྡད་དུས་མི་གཞན་པ་ཅིག་གིས་ཁྱོད་རང་ལ་གཉིད་སད་པ་ཡིན་ན་གཉིད་སད་པ། ཨ་ནི་སྣང་བ་འཆར་བ་ལབ་ཡ། ཨ་ལོ། སྣང་བ་འཆར་བ། སྣང་བ་འཆར་བ་ལབ་ཡ་དེ་བསམ་བློ་འཁོར་བ་ལ་རེད། བསམ་བློ་འཁོར་བ། དབྱིན་ཇི་གི་ཚིག་ཅིག་ཡིན་ན་ཨི་མེ་ཇི་ལབ་ཡ་དེ་རེད། ཨི་མེ་ཇི་ནེ་ཤན། ཨི་མེ་ཇི་ནེ་ཤན། སྣང་བ་འཆར་བ། ཨ་ནི་མེ་མདའ་བརྒྱབ་པ་ལ་ཧ་གོ་རེད་བ། མེ་མདའ་བརྒྱབ་པ། ཁྱོད་ཚོ་ལྟད་མོ་ལྟ་གི་ཡོད་ཨ། ལྟད་མོ་ནང་ལ་མེ་མདའ་རྒྱག་གི་འདུག་ཨ། མེ་མདའ་བརྒྱབ་པ། ཨོ་ཡ། ཉལ་ནས་བསྡད་པ། ཉལ་ནས། གཉིད་ཉལ་ནས་བསྡད་པ་ལབ་ཡོད་རེད་བ། གཉིད་ཉལ་ནས་བསྡད་པ། ཉལ་ནས་མར་ཉལ་ནས་བསྡད་པ། ཨ་ནི་སྐམ་ནས་བཞག་པ་ལབ་དུས། སྐམ་ལབ་དུས་སྐམ་པོ། དུག་ལོག་སྐམ། དུག་ལོག་སྐམ་པོ། སྐམ་ནས་བཞག་པ། གལ་སྲིད་ཁྱེད་རང་གི་གོས་ཐུང་སྟོད་ཐུང་ག་རེ་ཡིན་ན་རློན་པ་ཆགས་ན་ག་རེ་བྱེད་ཀྱི་རེད། ཕྱི་ལོགས་ལ་སྐམ་ནས་བཞག་གི་རེད། སྐམ་ནས་བཞག་པ། དེ་ནས་ཨི་ཁུང་ཕིགས་པ་ལབ་དུས་ང་ཚོ་གི་ག་རེ་རེད། མེ་མདའ་བརྒྱབ་ན་ཨ་ནི་ཅ་ལག་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་ལ་ཨི་ཁུང་ཕུག་གི་རེད། ཨ་ནི་ལྕགས་འདྲ་བོ་དེ་འདྲ་ཡང་འདི་བྱས་པ་ཡིན་ན། གཞུས་པ་ཡིན་ན་ཨི་ཁུང་ཕིགས་ཀྱི་རེད། ཨ་ནི་རླུང་རྟ་རྒྱུག་པ་ལབ་དུས་ལ་ཀི་ལབ་དེ། ད་དབྱིན་ཇི་ཚིག་ལ་རླུང་རྟ་རྒྱུག་པ་ལབ་དུས་འདི་ཚིག་འདི་ད། རླུང་རྟ་རྒྱུག་པ་ལབ་ཡའི་ཚིག་འདི་ཁྱོད་ཚོ་དབྱིན་ཇི་སྦྱངས་དུས་དབྱིན་ཇི་ལ་ག་རེ་རེད། ཨི་ཌི་ཡམ་ཡིན་ནི་ཅིག་ལབ་ད། ཨི་ཌི་ཡམ། ཨོ་དེ་རེད། རླུང་རྟ་རྒྱུག་པ་ལབ་དུས་དོན་དག་བྱེད་ཀྱི་ན་ལ་ཀི་རེད། ཡང་ཚིག་ཁོ་རང་ལྟ་གི་ན་རླུང་རྟ་ལབ་དུས། རླུང་ལབ་དུས་རླུང་ལ་རེད། ཝིན་ཌི་རེད། རྟ་ལབ་དུས་ཧོར་སི་རེད། རྟ། ཨ་ནི་རྒྱུག་པ་ལབ་དུས་འགྲོ་བ། ཨ་ནི་ཚིག་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ན་དོན་དག་གོ་ཡ་ཡོད་མ་རེད། ཨ་ནི་ཁོ་རང་ཚང་མ་གི་དོན་དག་ག་རེ་རེད། རླུང་རྟ་རྒྱུག་པ་ལབ་དུས་ཕོར་ཅུ་ནེཊ། དབྱིན་ཇི་ཚིག་བྱེད་ཀྱི་ན་ཕོར་ཅུ་ནེཊ་ལབ་དོ། འོ་དེ་རེད། ཡ། སྐད་བཏང་བ་ལབ་དུས་མི་གཞན་པ་ཅིག་གིས་ཁྱེད་རང་ལ་སྐད་བཏང་བ་ཡིན་ན་སྐད་བཏང་བ། ཨ་ནི་ཁ་པར་བཏང་ནས་སྐད་བཏང་བ་ལབ་འདུག་ཨ། སྐད་བཏང་བ། སྐད་བཏང་བ་བྱས། ཨོ་ཡ། ད་ང་སྒྲུང་འདི་ཀློག་གི་ཡིན་ད། དེ་ནས་དེ་ནས་དེ་ནས། རྒན་ལགས། ཝེ། བཀྲ་ཤིས་ཚེ་དབང་ཚང་མི་འདུག་བཀྲ་ཤིས་ཚེ་དབང་ཚང་འདུག་བཀྲ་ཤིས་ཚེ་དབང་ཚང་མེད་ན་ཁྱེད་རང་སྐད་བཏང་དང་། ཁྱེད་རང་སྐད་བཏང་། དེ་ནས་ཆོས་སྐྱོང་ཁྱེད་རང་སྔོན་མ་ང་ཚོ་སྤུ་གུ་སྔོན་མ་ང་ཚོ་དང་པོ་ཚོགས་དུས་གལ་སྲིད་སྤུ་གུ་ནང་ལོགས་ལ་སླེབས་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཐབས་ལམ་ཐབས་ཤེས་ག་རེ་བྱས་རེད། ཨ་ནི་སྐད་བཏང་ཡ་དེ་ཐབས་ལམ་དེ་བཏོན་རེད་བ། ཨ་ནི་སྤུ་གུ་རྙིང་པ་ཚོས་ཀྱི་སྐད་བཏང་ཡ་ཡིན་ད། སྤུ་གུ་གལ་སྲིད་མ་སླེབས་པ་དེ་འདྲ་བྱུང་ན། དེ་རང་འདུག་ལབ་ཀྱི་འདུག་ཡིན་ནའི་མཐོང་གི་མི་འདུག་ཚང་མ་མཐོང་གི་འདུག་མཐོང་གི་མི་འདུག་ཁྱེད་རང་གིས་ཚང་མ་ག་པར་མཐོང་གི་རེད། མཐོང་གི་མ་རེད། རེད། ང་མི་ཚང་མ་མཐོང་གི་འདུག་བཀྲ་ཤིས་ཚེ་དབང་ཚང་གཅིག་པུ་མཐོང་གི་མི་འདུག་ཨ་ལས། གལ་མ་རེད། བཀྲ་ཤིས་ཚེ་དབང་ཚང་རྗེས་ལ་མཐོང་གི་རེད། ཁྱེད་རང་རྗེས་ལ་མཐོང་གི་རེད། ད་ལྟ་མ་མཐོང་ན་གལ་མ་རེད། ཡ་ཡ། ད་ང་སྒྲུང་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། སྐུ་ཞབས་རྒྱ་མཚོ། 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 གཉིད་སད་པ་དང་། གཉིད་སད་པ་དང་། རང་གི་ལྡུམ་རའི་ནང་། རང་གི་ལྡུམ་རའི་ནང་། ཅ་ལག་དཀར་པོ་ཞིག་ཅ་ལག་དཀར་པོ་ཞིག་ཅ་ལག་དཀར་པོ་ཞིག་ཡོད་པ་མཐོང་བ། ཡོད་པ་མཐོང་བ། མ་ཟད། མ་ཟད། དེ་ཧ་ལམ། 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 རང་གི། རང་གི། ཁང་པའི་ཕྱོགས་སུ། ཁང་པའི་ཕྱོགས་སུ། ཚུར་ཚུར། ཚུར་ཚུར། ཡོང་གི་ཡོད་པས། ཡོང་གི་ཡོད་པས། སྣང་བ་འཆར། སྣང་བ་འཆར། ཁོང་གི་བསམ་པར། ཁོང་གི་བསམ་པར། དེ། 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 རྐུན་མ་རེད། ཚེ་རིང་། རྐུན་མ་རེད་འདུག་རྐུན་མ་རེད་འདུག་མ་རེད་འདུག་ཁྱོད་ཚོ་བོད་ཡིག་ཀློག་ར་ཚིག་ཚང་མ་ལ་གདངས་གཅིག་པ་མ་རེད་ད། ཁྱོད་ཚོ་དབྱིན་ཇི་སྦྱང་དུས་དབྱིན་ཇི་ལ་འདི་བསླབ་དགོས་འདུག་ཨ། ཨ་ནི་སྒྲ་གདངས་ཡག་པོ་ཡོང་བ་ཡི་ཆེད་དུ་ཨ་ནི་ཕོ་ནེ་ཊིག་ཅེག་དང་ཨ་ནི་སྒྲ་གི་ཨ་ནི་སི་ཊེ་རེས་ལབ་དང་གཅིག་ཚིག་ཨ་ནི་ཚིག་ཡར་བཀྱག་མ་ཨ་ནི་ནེ་ཊིབ་ལེང་གུ་ཨེཇ་ལབ་དང་འདི་ཡོང་ཡ་ཆེད་དུ་ག་རེ་བསླབ་དགོས་རེད་ལབ་ན། ཨ་ནི་ཧའི་མིང་ལབ་དེ་ར། ཧའི་མིང་ཧའིམ་ལབ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཡིག་ལ་བོད་པའི་གི་ཚིག་ཚང་མ་ལ་ག་རེ་ཡོད་རེད། གདངས་ཁ་ཤས་ཡར་བཀྱག་ཡ། ཁ་ཤས་མར་ཕབ་ཡ། ཁ་ཤས་མགྱོགས་པོ་མགྱོགས་པོ་ཀློག་ཡ། ཨ་ནི་ཁ་ཤས་ག་ལེ་ག་ལེ་ཙམ་བྱས་འདི་ཁྱོད་ཚོ་གིས་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད་ད། ལགས་སོ། ཨོ་ཡ། རེད་ཟེར་ད་ག་ལ་རེད་ཨང་། རྐུན་མ་རེད་འདུག་རྐུན་མ་རེད་འདུག་རྐུན་མ་རེད། རྐུན་མ་རེད་འདུག་སྙམ་སྟེ། སྙམ་སྟེ། སྙམ་སྟེ། མེ་མདའ་བླངས་ནས། མེ་མདའ་བླངས། མེ་མདའ་བླངས་ནས། དེར་བརྒྱབ་རྗེས། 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 ཕྱི་རུ་ནག་རྐྱང་ཡིན་སྟབས། ཕྱི་རུ་ནག་རྐྱང་ཡིན་སྟབས། འགྲོ་མ་ནུས་པར། འགྲོ་མ་ནུས་པར། ཉལ་ནས་བསྡད། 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 སང་ཉིན་ཞོགས་པ། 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 རྒྱ་མཚོ་ཕྱིར་ཐོན་ནས། རྒྱ་མཚོ་ཕྱིར་ཐོན་ནས། ལྟ་སྐབས། ལྟ་སྐབས། ད་ཁྱོད་ཚོ་གཉིས་གསུམ་མ་ཀློག་པ་གཅིག་ཀློག་པ། ཏ་ཀབ། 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 རང་གི། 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 མགོ་མཇུག་དཀར་པོ་ཞིག་མགོ་མཇུག་དཀར་པོ་ཞིག་ལྡུམ་རའི་ནང་གི། ལྡུམ་རའི་ནང་གི། སྒོ་སྐམ་སའི། སྒོ་སྐམ་སའི། ཐག་པའི་སྟེང་། ཐག་པའི་སྟེང་། བཀལ་ཡོད་པ་མཐོང་། བཀལ་ཡོད་པ་མཐོང་། བསྟན་འཛིན་མཐའ་ཡས་ཁང་གསར་འཛིན་གྲྭ་དེ་ལ་མ་རེད་ལབ་ཡིན་པ། ཁ་སང་ངེད་ཀྱིས་བསྟན་འཛིན་མཐའ་ཡས་ཁང་གསར། 445། ཁྱོད་རང་འཛིན་གྲྭ་དེ་ལ་མ་རེད། ཁྱོད་རང་འཛིན་གྲྭ་དེ་ལ་མ་རེད། ཁྱོད་རང་རྒན་རྒྱལ་བ་བཟང་པོར་འབྲེལ་བ་བྱས་ནས་འཛིན་གྲྭ་གཉིས་པ་ལ་བཅུག་རོགས་ལབ། འདི་སྐད་གླིང་ནུ་ང་ལ་ང་། ཝེ། ད་ལྟ་སོང་། ནི་དེ་རྗེས་ལ་ཡིན་ད། དེ་རྗེས་ལ་མུ་མཐུད་ནས་ང་ཚོ་འགྲོ་གི་ཡིན་ད། དེ་ནས། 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 ཉིན་སྔོན་མ་དེར། ཉིན་སྔོན་མ། ཉིན་སྔོན་མ་དེར། ཁོའི་ཨ་ཅག་ཡིས། ཁོའི་ཁོའི་ཨ་ཅག་ཡིས། ཨ་ཅེ། ཁོའི་ཨ་ཅེ་ཡིས། ཁོའི་ཨ་ཅེ་ཡིས། བཀྲུས་ཏེ། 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 ཁྱོད་ཚོ་རྒྱབ་ལོགས་ལ་ཏི་ཏི་ལ་སྐད་རྒྱག་གི་འདུག་ཨ། འདི་བཀག་ཁྱོད་ཚོ་མའིག་བཀག་ཤག་ཁྱོད་ཚོ་སུ་ལ་ཅི་རེད། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་དཔལ་ཡོན། ཁྱོད་ཚོ་ནི་སྐད་འདི་མང་པོ་སླེབས་འདུག་སྐད་བཀག་རྒན་ལགས་མ་ཏིང་ཏིང་འདི་ང་མེད། ཁྱོད་རང་སྐད་བཀག་ཤག་སྤྱིར་བཏང་ནི་ཁྱོད་རང་འདི་སྐད་སླེབས་འདུག་བསྟན་འཛིན་དཔལ་ཡོན་དང་ཁྱོད་གཉིས། བསྐམས་ནས་བཞག་པ་རེད། བསྐམས་ནས་བཞག་པ་རེད། བཞག་པ་རེད། ད་ལྟ་དེ། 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 དཀྱིལ་དུ། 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 དེ་ལ་ཚེག་ཅིག་ཆད་ཤག་སྐར་མ་གཅིག་དགོས་པ། དཀྱིལ་དུ་མདེའུ། ཨོ་ཁེ། དཀྱིལ་དུ། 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 མདེའུ། མདེའུ། ཨི་ཁུང་ཞིག་ཨི་ཁུང་ཞིག་ཨི་ཁུང་ཞིག་ཕིག་ཡོད་པ་རེད། ཕིག་ཡོད་པ་རེད། ཡོད་པ་རེད། རྒྱ་མཚོས། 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 འོ་ཙི། འོ་ཙི། དཀོན་མཆོག་གིས་མཁྱེན། དཀོན་མཆོག་གིས་མཁྱེན། མདང་དགོང་། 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 ང་རླུང་རྟ་རྒྱུག་འདུག་ང་རླུང་རྟ་རྒྱུག་འདུག་གལ་ཏེ་ངས། གལ་ཏེ་ངས། མགོ་མཇུག་དེ། མགོ་མཇུག་དེ། གྱོན་ཡོད་པ་ཡིན་ན། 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 མདེའུ་དེ། མདེའུ། མདེའུ་དེ། ང་གསོད་རྐྱང་རེད། ང་གསོད་རྐྱང་རེད། ཅེས་ཟེར་ནས། ཅེས་ཟེར་ནས། ཁོ་རང་གིས། ཁོ་རང་གིས། གྲོང་པ་སྐད་བཏང་ནས། གྲོང་པ་སྐད་བཏང་ནས། ཁོང་ཚོར། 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 མཉམ་དུ། མཉམ་དུ། དཀོན་མཆོག་གི། དཀོན་མཆོག་གི། ཁྱེད་རང་སྐྱོབ་འདུག་ཁྱེད་རང་སྐྱོབ་འདུག་ཁྱེད་རང་སྐྱོབ་གནང་བར། ཁྱེད་རང་སྐྱོབ་གནང་བར། ཐུགས་རྗེ་ཆེ་ཞུ་རོགས། ཐུགས་རྗེ་ཆེ་ཞུ་རོགས། ཡ། དེ་ནས་སྒྲུང་འདི་རྫོགས་སོང་ཨ། ཡ། བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས། སྐད་མང་པོ་རྒྱག་འདུག་སར་སར་སར་ལབ་འདུག་ད་ཁྱེད་རང་མའིག་ག་རེ་བྱས་སོང་། དེ་ནས་ད་སྒྲུང་འདི་ཁྱོད་ཚོ་ཀློག་ཡ་ཡིན་ད་ཤེས་སོང་ང་། ནས་དེ་རིང་སྒྲུང་ཀློག་ཡ་དང་པོ་དེ་ཡིན་ད། དེ་རིང་སྒྲུང་དང་པོ་ཀློག་མཁན་བསྟན་འཛིན་ཀུན་བཟང་ཁ་ཡིན་ད། བསྟན་འཛིན་ཀུན་བཟང་ཁ། བསྟན་འཛིན་ཀུན་བཟང་གིས་ཀློག་གི་ར། ཁྱོད་ཚོ་བསྟན་འཛིན་ཀུན་བཟང་མཚམས་བཞག་དུས་ག་བ་མཚམས་བཞག་ན་ཁྱོད་ཚོ་འདིའི་རྗེས་ལ་ཀློག་གི་ར། ད་གཅིག་པ་གཅིག་རྐྱང་ཡི་གེ་ལ་ལྟ། ཨོ་ཡ། ང་རླུང་རྟ་རྒྱུག་ཐུབ། ཁྱོད་ཚོ་ཀློག་ཡིན་པས། ཁྱོད་ཚོ་མཉམ་དུ་ཀློག་ར་ད། ང་རླུང་རྟ་རྒྱུག་ཐུབ། ཁུ་ཕེ། གཞན་པ་ཕྲུ་གུ་གཞན་པ་དེ་ཚོ་བསྟན་འཛིན་ཀུན་བཟང་གི་རྗེས་ལ་ཀློག་དགོས་རེད་ལབ་ཡིན་ཁྱོད་ཚོ། ལགས་སོ། ཨོ་ཡ། ང་ལ་མ། ཨ་ཡིན་པ་དེ། ཁུ་ཕེ་རྒྱ། སྐུ་ཞབས། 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 རྒྱ་མཚོ། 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 ངས་ཟེར། ངས་ཟེར་པ་དང་། ངས་ཟེར་པ་དང་། རང་གི། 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 ལྡུམ་རའི་ནང་། ལྡུམ་རའི་ནང་། ཅ་ལག་དཀར་པོ་ཞིག་ཅ་ལག་དཀར་པོ་ཞིག་ཡོད་པ་མཐོང་བ་མ་ཟད། ཡོད་པ་མཐོང་བ་མ་ཟད། དེ། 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 ཧ་ལམ། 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 དེ་ཧ་ལམ་རང་གི། ཧ་ལམ་རང་རང་གི། རང་གི། ཁང་པའི་ཕྱོགས་སུ། ཁང་པའི། ཐུང་ཐུང་ཡོད། ཡོད། ཐུང་ཐུང་ཡོད། ཐུང་ཐུང་ཡོད། ཚུར་ཚུར་ཚུར་ཚུར། ཚུར་ཚུར། ཚུར་ཚུར། ཡོད། ཡོང་པའི། ནང་ཡོང་བའི། ནང་། ནང་། ཁོང་གིས། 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 བསམ་པར་དེ། བསམ་པར། བསམ་པར། བསམ་པར་དེ། བསམ་པར། རྐུན་མ་རེད་འདུག་རྐུན་མ་རེད། རྐུན་མ་རེད་འདུག་རྐུན་མ་རེད་འདུག་རེད་འདུག་སྙམ། སྙམ་སྟེ། མེ། སྙམ་སྟེ། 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 ཨོ་ཡ། བསྟན་འཛིན་ཀུན་བཟང་འགྲིག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ནི་འདི་རྗེས་ལ་འཕྲིན་ལས་ཡིན་ད། འཕྲིན་ལས། ལགས་སོ། ང་རླུང་རྟ་རྒྱུག་འདུག་ཏེ་སོ། འཕྲིན་ལས་འདི་ནི་ཡིན་ད། འདི་ནི། ཆེ་རུ་ན་ཀྱང་། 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 སྦྱིན་བདག་སྒྲོལ་མ། སྒྲོལ་མ། སྦྱིན་བདག་ ནུབ་པར་ཉལ་ནས། འགྲོ་མ་ནུས་པར། འདི་ལ་མཚམས་བཞག་འགྲོ་མ་ནུས་པར། འགྲོ་མ་ནུས་པར། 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 ཉལ་ནས་སྡོད། ཉལ་ནས་སྡོད། སང་ཉིན་ཞོགས་པ། སང་ཉིན། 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 རྒྱ་མཚོ། རྒྱ་མཚོ། ཐོན་ནས། རྒྱ་མཚོ། ལྟ་སྐབས་རང་གི། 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 རང་གི། འོན་ལྕུག་ལ་དང་འོན་ལྕུག་དཀར་པོ། ཁོང་དང་ང་རེ་མཐོང་ཐུབ་ཀྱི་མི་འདུག་ང་རེ་མཐོང་ཐུབ་ཀྱི་མི་འདུག་ཏིས་ཀོ། གང་ཡང་མ་རེད། འགྲིག་སོང་། ང་མཐོང་ཐུབ་ཀྱི་འདུག་མཐོང་ཐུབ་ཀྱི་འདུག་འོན་ལྕུག་བསྟན་འཛིན་ཆོས་སྐྱོང་། མ་ཡིག་ནང་ལ་ཕུ་མ་རྒྱག་འོན་ལྕུག་དཀར་པོ། འོན་ལྕུག་དཀར་པོ། ལྡུམ་རའི་ནང་གི། ནང་གི། ནང་གི། འོད་སྐམ་ཟེར། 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 ཟེར། ལྷག་པའི། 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 ཤིང་སྒམ་ཡོད་པ་མཐོང་། ཤིང་སྒམ་ཡོད་པ་མཐོང་། ཡོད་པ་མཐོང་། ཨོ་ཡ། འཕྲིན་ལས་འགྲིག་སོང་། ཐུགས་རྗེ་ཆེ། ད་འདིའི་རྗེས་ལ་བསྟན་འཛིན་ཀུན་བཟང་ཀ་ཡིན་ན། བསྟན་འཛིན་ཀུན་བཟང་ཀ། འདི་ནས། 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 ཉིན་སྔོན་མ། སྔོན་མ། ཉིན་སྔོན་མ། འདི། སྔོན་མ། འདི། འདི། ཁ་བའི། བཀྲ་ཤིས་ཚེ་དབང་ཚང་སྐད་བཀག་ཤོག་ཨ། ཁྱེད་རང་སྐད་བཀག་ནས་ཀློག་དང་འགྲིག་གི་རེད། དེ་ནས། ཨ་ཅེ། ཨ་ཅེ་ཡིས། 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 ཏེ། ཏེ། སྤྲུལ་ཏེ། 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 ཁྱེར། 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 སྐམ་ནས། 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 བཞག་པ་རེད། བཞག་པ་རེད། རེད། ག་ཟ། ད། ཨོ། བསྟན་འཛིན་ཀུན་བཟང་འགྲིག་སོང་། ཐུགས་རྗེ་ཆེ། ཨོ་ཡ། དེ་ནས་འདི་རྗེས་ལ། དེ་རྗེས་ལ་ཚེ་དབྱངས་ཡིན་ད། ཚེ་དབྱངས། ཚེ་དབྱངས་ནང་པ་ཚང་། ག་ནས་ཀློག་རེད། ཨོ། ད་ལྟ་དེ་ལ་ནི་དེ་ནས་ཀློག་ཨ། ད་སོ། ད་ལྟ་དེ་ཁུལ་དུ་མ་རེད་ད། དེ། ཚེ་དབྱངས་སྤུ་གུ་གཞན་པ་ཁྱེད་རང་རྗེས་ལ་ཀློག་རོགས་ད། ཁྱེད་རང་གང་འཚམ་བཞག་གི་བཞག་གི་ཀློག་ཨ། ཚེ་རིང་། ད་ལྟ་དེ། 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 ཁུལ་དུ། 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 དེའོ། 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 ཨི་ཁུང་ཞིག་ཨི་ཁུང་ཞིག་ཨི་ཁུང་ཞིག་ཕིག་ ཡོད་པ་རེད། ཡོད་པ་རེད། གཅིག་ཡོད་པ་རེད། ཡོད་པ་རེད། རྒྱ་མཚོས། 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 འོ་ཙི། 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 དཀོན་མཆོག་གི། དཀོན་མཆོག་གི། མཆོག་གི་མཁྱེན། མདང་དགོང་ང་རླུང་རྟ་རྒྱུག་འདུག་མདང་དགོང་ང་རླུང་རྟ་རྒྱུག་འདུག་གལ་ཏེ་ངའི་སྒོག་ཤོག་དེ་གང་ཡིན། མཚམས་མཚམས་འདི་འདྲའི་རིང་པོ་ཀློག་ན་གཞན་པ་ཚོས་ཀློག་ཐུབ་མ་རེད། ཁྱོད་རང་རྗེས་ལ། གཉིས་གསུམ་ཀློག་ནས་མཚམས་བཞག་ད། ལགས་སེ། གལ་ཏེ་ངའི། གལ་ཏེ་ངའི། སྒོག་ཤོག་དེ་གྱོན། དེ་གྱོན། ཡོད་པ་ཡིན་ན། ཡོད་པ་ཡིན་ན། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། ཡ་ཡ་ང་ཚོ་སྒྲུང་ཀློག་ཡ་དེ། སྒྲུང་ཀློག་ཡ་དེ་དེ་ལ་ཕལ་ཆེར་མཚམས་བཞག་དགོས་ས་རེད།